ཡང་ཚིག་དེ་འགྲོ་འགྲོ་ཡོད་མེད་མི་ཤེས་དེ། གང་ལྟར་ད་སྟོང་ཉིད་ཀྱི་བསམ་བློ་བཏང་ཤེས་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་མང་པོ་ཞེ་པོ་ཅིག་གསུངས་བཞག་པ་དེ་ཡིན་དེ་གི་མཐར་གཏུགས་ན་ཨེ་ནི་བོད་ཀྱི་ཇི་ལྟར་སྣང་བ་ནང་བཞིན་ཨེ་ནི་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ཆོས་ཚང་མ་ལོ་མིང་གི་དབང་གིས་ཡོད་ཙམ་ཞིག་རེད། མིང་བརྡས་བཞག་ཙམ་ཞིག་རེད་ཟེར་ནས་གསུང་གི་འདུག་ག། བྱས་ཙང་མིང་བརྡས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པ་གཏན་ནས་མེད་པ་རེད། ད་དེ་སྟོང་ཉིད་སྒོམ་གྱི་ཡོད་རེད། སྣང་ཞིང་སྲིད་པའི་ཆོས་འདི་གྱད་དེ་ཕར་འདུག་སེ་ཞིབ་འཇུག་བྱས་ན་དོན་གྱི་ངོས་ནས་གྲུབ་པ་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཕར་ཞིབ་ཏུ་བྱས་ཡོད་ནི་མིང་གིས་བཏགས་ཙམ་ཞིག་མ་གཏོགས་མེད་པ་རེད། དེ་ལྟར་ད་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། བཅོམ་ལྡན་འདས་ཁོ་རང་ཐེ་བའི་གང་ལྟར་ཅིག་སྣང་ཞིང་སྲིད་པའི་ཆོས་འདི་ཚང་མ་ལོ། ངོ་བོས་གྲུབ་པ་མེད་པ། ཐ་སྙད་ཀྱི་དབང་གིས་བཏགས་ཙམ་ཅིག་ད་བསམ་བློ་བཏང་དགོས་ཀྱི་རེད། ཁྱེད་རང་ཚོས་ང་ཡང་བལྟས་ཡོད་ནི་ས་ནས་དེ། རྒྱལ་བ་རིན་པོ་ཆེ་ཟེར་ཡ་དེ་མགོ་དེ་ལ་ཟེར་གྱི་ཡོད་རེད་པས། མ་རེད། ཨ་ནི་ལུས་སྟོད་ཁོག་དེ་ཟེར་གྱི་ཡོད་རེད་ལབ་ནའི་མ་རེད། ཨ་ནི་རྐང་པ་གཉིས་ལ་ཟེར་གྱི་ཡོད་རེད་ལབ་ནའི་མ་རེད། འོ་ན་མེད་པ་རེད་ལབ་ན་མ་རེད། མིང་གི་དབང་གིས་ཡོད་ཙམ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱི་གསུང་དཔེ་དེ་རླབས་ཆེ་ཤོས་ཅིག་ཆོས་ཐམས་ཅད་མིང་གི་དབང་གིས་ཡོད་ཙམ་མ་གཏོགས་དོན་གྱི་ངོས་ནས་ཡོད་པ་ཅི་ཡང་ཡོད་མ་རེད། ང་རང་ཚོའི་བློ་མ་དུལ་བ་དེ་དེ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་ལྟར་དུ་དོན་གྱི་ངོས་ནས་ཡོད་པར་ཞེན་ནས་ཨ་འཐས་ཀྱི་འཛིན་པ་སླེབས་ཡོང་དུས་ཨེ་ནི། བློ་སྐྱོན་ཅན་དེ་སླེབས་ཡོང་གི་རེད། ཁྱེད་རང་ཚོས་དེ་བཞུགས་ཁྲི་སྒང་དེ་བལྟས་ཡོང་དུས་ང་དེ་ཤཱཀྱའི་དགེ་སློང་ཅིག་དེ་ཡོད་རེད་པ། ད་དེ་བདེན་པ་རེད་པ། ད་དེ་མགོ་དེ་རེད་པས། ལག་པ་དེ་རེད་པས། རྐང་པ་དེ་རེད་པས། ངག་དེ་རེད་པས་ལབ་ན་མ་རེད་པ། བྱས་ཙང་ཀ་ངས་མགོ་དང་རྐང་ལག་དེ་ཡི་དེ་ཕར་བཞག་ནས་ཨེ་ནི་ང་ག་པར་ཡོད་རེད་ལབ་ན་མི་འདུག་ག། འོ་ན་ང་མེད་པ་རེད་པས་ལབ་ན་མ་རེད་པ། ཕན་གནོད་འདྲེ་གི་ཡོད་རེད་པ། བྱས་ཙང་ཀ་ང་ཕན་གནོད་འདྲེ་མཁན་ཅིག་ཡོད་དེ་ངས། ང་ཟེར་མཁན་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་གཏན་ནས་བཏགས་ཙམ་ཅིག་ཡིན་པ་ཅིག་ད་གྲུབ་ཡོང་གི་འདུག་ག། འདུག་བསམ་བློ་བཏང་པ་ཡིན་ན་ཁྱེད་རང་ཚོས་ང་ཡར་བལྟས་ཡོང་དུས་ཡི་གེ་རྒྱལ་བ་རིན་པོ་ཆེ་འདུག་བསམ་དྲན་གྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དབུ་དེ་རྒྱལ་བ་རིན་པོ་ཆེ་རེད་པས། རྒྱལ་བ་རིན་པོ་ཆེ་ལག་པ་གཉིས་པོ་རྒྱལ་བ་རིན་པོ་ཆེ་རེད་པས། རྐང་པ་རྒྱལ་བ་རིན་པོ་ཆེ་རེད་པས་ལབ་ན་དེ་ཡི་དེ་རྒྱལ་བ་རིན་པོ་ཆེ་གིས་ཨེ་ནི་གང་ལ་བརྟེན་ནས་བཏགས་སའི་ཕུང་པོ་དེ་ཆ་ཤས་ཆགས་བསྡད་ཡོད་རེད། ཟེར་རྒྱལ་བ་རིན་པོ་ཆེ་ཟེར་དེ་མཛུབ་གུ་བཙུགས་རྙེད་ཀྱི་མི་འདུག་བ། ད་ལྟ་ངའི་ངོས་ནས་ཆ་བཞག་ནས་ངའི་དགེ་རྒན་བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཅན་དེ་ཡི་དེ་ཡང་ཕ་ག་ང་དེ་ཡོངས་འཛིན་དེ་ཡོངས་འཛིན་རྡོ་རྗེ་འཆང་དེ་ག་པར་ཟེར་གྱི་ཡོད་རེད་ཟེར་ནས་སྐུ་ལུས་དེ་རེད་པས། དེ་ཡོངས་འཛིན་ཞིག་ང་དེ་རེད་པས་ཟེར་ལབ་ན་ཕར་བཙལ་ན་རྙེད་ཡ་མི་འདུག་བ། བྱས་ཙང་ཀ་ད་དེའི་སྡོམ་དེ་ག་རེ་རྒྱབ་ཡོད་གང་ལབ་ན་གཏན་ནས་བཏགས་ཙམ་རེད་ཟེར་ཏེ། ད་དེ་ནས་